དེ་ནང་བཞིན་སོ་སོ་ཁོས་ཀྱི་སོ་སོ་ལ་གནོད་སྐྱེལ་དེ། ཨ་ནི་སོ་སོ་ལ་རླུང་ལངས་བྱས་མ་དགའ་ནས་ཁོང་ཁྲོ་ཟ་ནས་དེ་གི་གནོད་སྐྱེལ་བ་རེད། ཡང་དེ་བྱས་དེ་རྒྱབ་ལོགས་ལ་ད་གནས་ཚུལ་མང་པོ་ཞིག་ཞིག་ཡོད་རེད། གལ་སྲིད་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཁོའི་རྒྱུད་ལ་ད་རྐྱེན་བཟང་པོ་དེ་འཕྲད། རོགས་པ་ཡག་པོ་འཕྲད། ཨ་ནི་དེ་འདྲས་ཀྱི་རྐྱེན་པས་བྱམས་སྙིང་རྗེ་ཡག་པོ་ཞིག་སྐྱེས་བསྡད་ཡོད་ན་ད་རེས་གནས་ཚུལ་དེ་ཡོང་གི་མ་རེད། ད་དེ་མེད་ནས་ཡང་ང་ཚོས་ཀྱི་གཅིག་འགྲིག་མ་འགྲིག་བྱེད་དུས་དེ་ཁ་ཐུག་དེ་ལ་ཁོ་སེམས་པ་སྐྱིད་པོ་ཞེ་པོ་ཡོད་པའི་སྐབས་ཡིན་ན་ཡང་ཚུར་རླུང་དེ་བསྟན་གྱི་མ་རེད། བྱས་ཙང་རྒྱབ་ལོགས་ཀྱི་ད་ཁོ་ལ་ཁོང་ཁྲོ་དེ་ལངས་ཡས་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཚོགས་བསྡད་ཡོད་རེད། དེ་ཇི་མ་ཇི་བཞིན་དེ་གསལ་པོ་བྱས་ནས་བསམ་བཏང་བྱས་ཤེས་པ་ཡིན་ན་ཡང་ཁོང་ཁྲོ་མ་ཟ་ཡས་ལ་ཕན་ཐོགས་ཡོང་གི་རེད་སོ་སོ། སྤྱིར་བཏང་ནས་ང་ཚོའི་སོ་སོའི་ཉམས་མྱོང་གིས་ཧ་གོ་མི་འདྲ་ཞིག་འདུག་སེམས་པ་སྐྱིད་པོ་ཞེ་པོ་ཡོད་ན་ཨ་ནི་ཁོང་ཁྲོ་ཟ་ཡས་དཀའ་ལས་ཁག་སེམས་སྦུ་སུ་ཏོག་དེ་ཡོད་ན་ཨ་ནི་ཐུག་ཙེ་བྱས་ནས་ཡང་ཁོང་ཁྲོ་དེ་ལམ་སང་སླེབས་ཡོང་གི་འདུག་དེ་བྱེད་དུས་ཙ་ནས་ད་མི་དེ་གི་རླུང་བསྟན་ཡོང་དུས་ཙ་ནས་ད་དེ་གི་ག་རེ་ཤེས་ཀྱི་རེད་ཟེར་ན་ད་ཁོ་སེམས་སྐྱིད་པོ་ཡོད་མ་རེད། ཁོ་སྦུ་སུ་ཏོག་དེ་ཡོད་རེད། ད་དེ་ཤེས་ཀྱི་ཡོད་རེད། དེ་བསམ་བློ་དེ་འཁོར་དགོས་རེད། ད་དེ་རྒྱུ་རྐྱེན་དེ་ཤེས་པ་ཡིན་ན་དེ་བསམ་བློ་དེ་འཁོར་བ་ཡིན་ན་ཨ་ནི་ལྷག་པར་དུ་ཡང་ཁོ་ལ་སྙིང་རྗེ་དགོས་ཡ་ཆགས་ཀྱི་ཡོད་རེད། ཨ་མ་ཁ་ཤས་དེ་འདྲ་བྱེད་ཀྱི་འདུག་དྲན་སོང་། སྤུ་གུ་ལ་བརྩེ་བ་ཡོད་ཡིན་ཙང་སྤུ་གུ་ཚུར་རླུང་བསྟན་ཞེ་པོ་བྱེད་ཡོང་དུས་ཨ་ནི་ཨ་ཡ་སྙིང་རྗེ་ད་ཁོ་སྐྱིད་པོ་ཡོད་ས་མ་རེད་ལབ་ནས་ལམ་སང་ཕར་ཁོང་ཁྲོ་ཟ་ཡའི་ཚབ་ལ་ད་ཁོ་ག་རེ་ཁོ་ལ་དཀའ་ངལ་ག་རེ་ཡོད་ན་ཟེར་དོ་སྣང་སྤྲད་ཡ་ཅིག་བྱས་ཙང་ད་ང་ཚོས་སྙིང་རྗེ་འདང་གི་མེད་ཡིན་ཙང་ལམ་སང་ཕར་རླུང་ལངས་ཤག་ར། དངོས་གནས་བྱས་ན་ཚུར་རླུང་བསྟན་ཡོང་དུས་ད་ཁོ་ལ་དཀའ་ངལ་ཞེ་པོ་ཡོད་ས་རེད། ད་ཁོ་ལ་དཀའ་ངལ་ག་རེ་ཡོད་ན་ཟེར་ཞིག་ཡོང་དགོས་ཀྱི་རེད། ད་དངོས་གནས་བྱས་ན། རྒྱ་གར་བོམ་བེ་ནང་ལོགས་ལ་ཨ་ནི་ཕ་གིའི་མི་ཚང་གཅིག་ལ་སྤུ་གུ་ཆུང་ཆུང་ཡོད་མཁན་མི་ཚང་གཅིག་ལ་ཨ་ནི་གཡོག་མོ་གཅིག་དགོས་ཀྱི་འདུག་ལབ་ནས་ངོ་ཤེས་པ་གཅིག་གིས་ཨ་ནི་བུ་མོ་གཅིག་ཁྲིད་སླེབས་འདུག་གཡོག་མོ་གཅིག་ཉི་མ་ཁ་ཤས་རྗེས་ལ་ཨ་ནི་ཉི་མ་ཁ་ཤས་ཅིག་ད་གཡོག་མོ་བརྒྱུགས་ནས་འདི་བྱས་གཡོག་བརྒྱུགས་འདི་བྱས་པའི་རྗེས་ལ་ཚར་གཅིག་དཀར་ཡོལ་བཅག་ཡིན་ཟེར། དཀར་ཡོལ་བཅག་དུས་ནང་གི་ཨ་མ་གིས་གཤེ་གཤེ་མང་པོ་བཏང་འདུག་ཨ་ནི་ནང་མི་ཚང་མ་ཕྱི་ལོགས་ལས་ཀ་འགྲོ་ཚར་དུས་ཙ་ནས་ཨ་ནི་གཡོག་མོ་དེ་ག་རེ་བྱས་རེད། ནང་གི་སྤུ་གུ་ཆུང་ཆུང་ཡོད་རེད། ཐོག་ཁ་ནས་གཡུག་བཞག་རེད། དེ་ཁོང་ཁྲོ་ཟ་ནས། ཨ་ནི་སྟབས་ཡག་ནས་ག་འདྲ་འདྲ་ཅིག་དེ་ཡིན་ན་སྤུ་གུ་དེ་སྐྱོན་བྱས་མི་འདུག་སྨན་ཁང་ཕྱིན་ནས་སྐྱོན་ཞེ་དྲག་བྱས་མི་འདུག་ད་འདི་བྱེད་དུས་ཙ་ནས་ཨ་ནི་པུ་ལིས་ཀྱིས་ད་བརྟག་དཔྱད་བྱེད་དུས་ཙ་ནས་སྤུ་གུ་རང་བཞིན་གྱིས་འཛེག་སྟངས་ཁྱོན་ནས་མེད་རེད། ལྕགས་རི་ཡོད་རེད་བ། ལྕགས་རི་སྒང་འཛེག་ཐུབ་ཡ་མེད་རེད། སྤུ་གུ་ཆུང་ཆུང་རེད་བ། ད་གཡོག་མོ་གིས་གཡུག་པ་མ་གཏོགས་འགྲོ་ས་མི་འདུག་ཟེར་ནས་བཙིར་ནས་ཨ་ནི་གཡོག་མོ་ལ་འདི་བྱེད་དུས་ཙ་ནས་ཨ་ནི་ཁས་ལེན་རེད། ད་གིན་ང་ལ་གཤེ་གཤེ་བཏང་། འདི་ང་ཁོང་ཁྲོ་ཟ་ནས་སྤུ་གུ་དེ་གཡུག་ཡིན་ལབ་རེད་ད། དེ་འདྲ་བྱས་ན་ད་གཡོག་མོ་དེ་སྡུག་ཅག་ཞེ་པོ་རེད་བ་ད། ཁོང་ཁྲོ་ཏོག་ཙམ་ད་ཟ་གི་རེད་དེ། དེ་འདྲ་བྱས་ནས་སྤུ་གུ་ཁོ་རང་མར་གཡུག་ཡོང་དུས་དཔེ་མི་སྲིད་སྡུག་ཅག་རེད་བ་ད། ང་ཚོའི་ཡང་ཁོང་ཁྲོ་ཟ་ཡ་འདྲ་བོ་རེད་བ། ཁོ་རང་ཕ་མ་དེ་ཚོ་ད་ཨ་ཅང་ཅང་། ཨ་ནི་ད་ཕར་པུ་ལིས་ཀྱིས་ཁྲིད་ཕྱིན་བྱས། ཨ་ནི་དེ་པུ་ལིས་ད་གཙོ་བོ་འདྲ་བོ་དེ། ད་དེ་ཁོ་ཁོང་ཁྲོ་ཟ་ནས་དེ་འདྲ་ད་ཡོང་གི་རེད་དེ། ཡིན་ནའི་སྤུ་གུ་རྦད་དེ་ཁོ་རང་མར་གཡུག་དེ་འདྲ་བྱེད་དུས་སྤྱིར་བཏང་གི་ཁོང་ཁྲོ་ཅིག་ཁྱོན་ནས་མ་རེད་དེ། དེའི་རྒྱབ་ལོགས་ལ་ད་གནས་ཚུལ་གཞན་དག་མང་པོ་ཡོད་རེད། ཏན་ཏན་ཡོད་རེད། སྐད་ཆ་དྲིས་ནས་བཤད་རོགས་བྱེད་ཀྱི་ཡོད་མ་རེད། གཞུག་གུ་དེ་འདྲའི་སེམས་ཁམས་ཀྱི་དེ་འདྲ་བྱེད་མཁན་དེ་འདྲའི་མི་དེ་འདྲ་ཡོད་རེད་བ། དེ་འདྲའི་སྐད་བཏང་ཨ་ཅག་ཅིག་ཁོ་རང་གཉིས་ཁ་རྩང་ཕར་བཏང་། ཁོ་ལ་སྐད་ཆ་དྲིས་བཅུག་བྱེད་དུས། ད་ཁོ་དཀའ་ངལ་ཞེ་པོ་འཕྲད་བསྡད་མཁན་ཅིག་བལ་ཡུལ་གྲོང་གསེབ་ཅིག་ནས་མི་གིས་མགོ་སྐོར་བཏང་ནས་བམ་པེ་ལ་སླེབས། དཀའ་ངལ་ཁམས་དཀའ་ངལ་དེ་ཚོ་དཔེ་ཅིག་བཤད་འོང་དུས་ཞེ་པོ་ཅིག་འཕྲད་བསྡད་མཁན་ཅིག་རེད་དོ། ཞེ་པོ་དཀའ་ངལ་དེ་ཅིག་ཧ་གོ་ཡོང་དུས་ནང་གི་ཨ་མ་ཅིག་ཡོད་རེད་བ། ཁོང་ཁྲོ་ཟ་ཡ་ཕར་བཞག་དེ་འདྲའི་ཧ་གོ་ཡོང་ན་ངས་གཤེ་གཤེ་བཏང་གི་མ་རེད། དེ་དུས་ད་ཁོ་ནང་ལ་འགྲོ་ཡས་ཀྱི་ཕར་ནང་ལ་ལོག་ཡས་ཀྱི་འགྲོ་སོང་དེ་ཚོ་ང་རང་བཏང་གི་ཡིན། བྱས་ཙང་ང་ཚོའི་གཅིག་པ་གཅིག་རྐྱང་རེད། སྡུག་ཅག་བྱས་བསྡད་མཁན་དེ་ཚོ་འདིའི་རྒྱབ་ལོགས་ལ་གནས་ཚུལ་མང་པོ་ཡོད་རེད། ང་ཚོའི་རྒྱབ་ལོགས་ཀྱི་གནས་ཚུལ་དེ་མ་མཐོང་། མདུན་གྱི་གནས་ཚུལ་དེ་གཅིག་པུ་མཐོང་དུས་ཨ་ནི་ལམ་སང་མི་སྡུག་ཅག་ཞེ་པོ་འདུག་ཟེར་ལབ་ནས་རླུང་ལངས་ཡས་དེ་ཡོང་བསྡད་ཀྱི་འདུག་འདིའི་རྒྱབ་ལོགས་ཀྱི་གནས་ཚུལ་དེ་ཆ་ཚང་ཤེས་པ་ཡིན་ན་ཡང་སྙིང་རྗེ་ཡས་ཅིག་ལྷག་པར་དུ་ཡང་དེ་འདྲ་ཡོང་གི་ཡོད་ས་རེད། ཨ་ནི་ང་ལོ་17ཙམ་སྐབས་ལ་བལ་ཡུལ་ནས་རྒྱ་གར་ལ་ཡོང་རེད། བཱས་ནང་ལ་ཡོང་། ཨ་ནི་ས་མཚམས་བརྒལ་ནས་མར་ཙམ་སླེབས་ཚར་དུས་ཙ་ནས་ཤིང་ནགས་ཅིག་དཀྱིལ་ལ་པུ་ལིས་དེ་འདྲ་ཁ་ཤས་སླེབས་བྱས། ཨ་ནི་ང་དང་རོགས་པ་ཅིག་མར་བཏོན་སོང་། ཅ་ལག་དང་མི་གཉིས་ཀ་མར་བཏོན། བཱས་དེ་རྒྱུགས་སུ་བཏང་བཞག་ད་པུ་ལིས་དྲུག་བདུན་དེ་འདྲ་ཡོད་རེད། མེ་མདའ་ཡོད་རེད། ཨ་ནི་ཤིང་ནགས་དཀྱིལ་ལ་མི་ནི་ཡོད་མ་རེད། མཚན་ལ་རེད། མཚན་ལ་ཆུ་དང་པོ་ཟེར་ལ་ག་རེ་བྱེད་བྱེད་རེད། ཨ་ནི་པེ་ཤག་འཕྲོག་ཅ་ལག་འཕྲོག་དེ་འདྲ་བྱས་སོང་། ཁོང་ཁྲོ་ཞེ་པོ་ཅིག་ཟ་སོང་། འཛིང་ནི་ཐུབ་ཀྱི་མ་རེད་བ་ད། མི་མང་པོ་རེད། འཛིང་ནི་ཐུབ་ཀྱི་མ་རེད། ཁོང་ཁྲོ་ཟ་ནས་གལ་སྲིད་ལག་པ་ལ་མེ་མདའ་འདྲ་ཅིག་ཡོད་ན་ད་རྒྱབ་ཤག་ཟེར་གྱི་རེད་དྲན་སོང་། དེ་འདྲའི་ཁོང་ཁྲོ་སྡུག་ཅག་ཟ་སོང་། ད་གཞུག་ལ་བསམ་བློ་བཏང་དུས་ཙ་ནས་ཨ་ནི་རྟེན་འབྲེལ་གྱི་ཐོག་ནས་བསམ་བློ་བཏང་རོགས། ཨ་ནི་ང་ལ་ད་དངུལ་འཕྲོག་སོང་། ད་ཞེད་སྣང་སྔོག་སོང་། ད་དཀའ་ངལ་དེ་འཕྲད་རེད། ཡིན་ནའི་ཁོའི་མཚན་ལ་ཆུ་ཚོད་དང་པོ་བར་དུ་ཤིང་ནགས་དཀྱིལ་ལ་བསྡད་དེ་ལས་སླ་པོ་ཅིག་ཡོད་མ་རེད། ཁོས་དཀའ་ལས་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་བསྡད་དགོས། ཨ་ནི་རྒྱ་གར་གྱི་ད་ལྟ་ལྷག་པར་དུ་པུ་ལིས་ཆུང་བ་དེ་ཚོ་ལ་ཕོགས་ཞེ་དྲག་ཡོད་མ་རེད། ཨ་ནི་ཁོ་ལ་ནང་མི་ཡོད་རེད། སྤུ་གུ་ཡོད་རེད། སྤུ་གུ་སློབ་གྲྭ་བཏང་དགོས་རེད། ཚང་མ་བྱས་པ་ང་གྲྭ་པ་གྲྭ་རྐྱང་རེད། ཁོ་སོ་སོ་གཅིག་མ་གཏོགས་བསམ་བཏང་གི་ཡོད་མ་རེད། ཁོ་ལ་ནང་མི་ཡོད་རེད། ད་དེ་འདྲའི་གི་དཀའ་ངལ་འཕྲད་ཡོད་ཀྱི་རེད་བསམ་དུས་ཨ་ནི་ཏོག་ཙམ་ཕན་གྱི་འདུག་ཁོ་རང་ལ་དཀའ་ངལ་འདུག་བསམ། བྱས་ཙང་ད་ང་ལ་ལྟོས་ནས་བཤད་ན་ཁོ་ང་ལ་གནོད་སྐྱེལ་རེད། སྡུག་ཅག་ཞེ་པོ་ཞིག་འདུག་ཡིན་ནའི་ཁོ་རང་སྤུ་གུ་དེའི་ངོས་ནས་ཁོ་ལ་བལྟ་བ་ཡིན་ན། མཚན་མཚན་ལ་ཆུ་ཚོད་12་དང་པོ་བར་དུ་བསྡད་ནས་དཀའ་ལས་བརྒྱབ་ནས་ཨ་ནི་པེ་ཤག་བསགས་བྱས་སྡིག་པ་བྱས་སྡུག་ཅིང་བསགས་བྱས་ང་སློབ་གྲྭར་བཏང་ང་ལ་ཟ་ཡ་འཐུང་ཡ་སྤྲད་ལབ་དུས་ད་རྩ་ཆེན་པོ་ཞེ་པོ་ཞིག་ཆགས་འགྲོ་རེད། ཡག་པོ་ཞེ་པོ་ཞིག་རེད་བ། ད་སྤུ་གུ་དེའི་ངོས་ནས་བཤད་པ་ཡིན་ན། གལ་སྲིད་ང་ཁོའི་སྤུ་གུ་འདྲ་ཅིག་ཡིན་ན་ངའི་ཆེད་དུ་ད་དཀའ་ལས་དེ་འདྲ་རྒྱག་གི་རེད་བ། ད་དེའི་བསམ་བློ་སླེབས་དུས་ཨ་ནི་ཁོང་ཁྲོ་དེ་རྦད་དེ་བརླག་ཤག་མ་དགའ་བ་དེ་བརླག་ཤག་ད་དེ་ནས་གཞན་དག་ག་རེ་འདུག་ད།